སྐྱབས་མགོན་རིན་པོ་ཆེའི་དོལ་རྒྱལ་དང་པོ་དགག་པ་རྒྱག་གནང་དུས་ཡང་ངས་ལྷག་བསམ་རྣམ་དག་གི་སྟེང་ནས་རྒྱལ་བ་རིན་པོ་ཆེ་ལ་དེ་ནས་དོལ་རྒྱལ་དེ་དགག་པ་གནང་རྒྱུ་དེ་ཏོག་ཙམ་མ་གནང་ན་ཟེར། ད་བོད་ཁམས་མཐོང་རྒྱུ་ཐམས་ཅད་ནི་མཐོང་ཚར་བ་རེད། རིག་རྒྱུ་ཐམས་ཅད་ནི་རིག་ཚར་བ་རེད། ད་ཡང་བསྐྱར་སྐྱབས་མགོན་རིན་པོ་ཆེ་དེ་འདྲའི་དགག་པ་རྒྱབ་གནང་ན་བརླག་གི་མི་ཡོང་ཟེར། དེ་ཡིན་དུས་མི་མང་པོ་ཞིག་སྐྱབས་མགོན་རིན་པོ་ཆེ་ལ་མ་དགའ་བ་ཆགས་ན་རྒྱལ་བ་རིན་པོ་ཆེ་གིས་དེ་ནི་ནུས་པ་དང་གཟི་བརྗིད་དེ་ཡིན་དུས་དེ་ཚོ་ཉམས་འགྲོ་གི་རེད། དེ་ནས་ངས་དངོས་སུ་ཞུ་མྱོང་ལ། དེ་ནས་འབྲེལ་ཡོད་ཁ་ཤས་བརྒྱུད་ནས་སྙན་སེང་གནད་དུ་སྨིན་པ་ཞུ་མྱོང་། དེ་ཧ་ཅང་ལོ་མང་པོ་སྔོན་ལ་རེད། སྐྱབས་མགོན་རིན་པོ་ཆེའི་དོལ་རྒྱལ་དང་པོ་དགག་པ་རྒྱག་གནང་དུས་ཡང་ངས་ལྷག་བསམ་རྣམ་དག་གི་སྟེང་ནས་རྒྱལ་བ་རིན་པོ་ཆེ་ལ་དེ་ནས་དོལ་རྒྱལ་དེ་དགག་པ་གནང་རྒྱུ་དེ་ཏོག་ཙམ་མ་གནང་ན་ཟེར། ད་བོད་ཁམས་མཐོང་རྒྱུ་ཐམས་ཅད་ནི་མཐོང་ཚར་བ་རེད། རིག་རྒྱུ་ཐམས་ཅད་ནི་རིག་ཚར་བ་རེད།